ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གཟིགས་མཁན་དང་གསན་མཁན་རྣམ་ཚོ་ལ་ཡ་འཚམས་འདྲི་ཞུ་གི་ཡིན། ང་ཀརྨ་རྒྱ་མཚོ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཨ་མི་རི་ཀའི་རྒྱལ་ས་ལ་ཡ་ལོ་རེའི་རྒྱལ་སྤྱིའི་བོད་དོན་ཞུ་གཏུག་ཉིན་མོ་ཞེས་བརྗོད་ནས་ཉིན་གཉིས་ལྔ་རིང་ལ་ཨ་མི་རི་ཀའི་ནང་གི་བོད་རིགས་ས་ཁུལ་མང་དག་ཅིག་ནས་བོད་པ་མང་པོ་ཅིག་ཕེབས་ནས་དེ་ཨ་མི་རི་ཀའི་རྒྱལ་སའི་ལས་ཁུངས་ཁག་ལ་ཡ་བོད་ཀྱི་རྩ་དོན་སྐོར་ལ་ཡ་ཞུ་གཏུག་ཞིག་གནང་གི་ཡོད་རེད། དེ་དང་སྟབས་བསྟུན་ནས་ད་རེས་ང་ཚོའི་ལས་རིམ་ཐོག་ལ་ཡ་ཨ་རིའི་གི་བྱང་ཤར་མངའ་སྡེ་ཝར་མོན་ཊ་ས་ཁུལ་ནས་ཡིན་པའི་ཨ་རི་བ་ཡིན་པ་གང་ཞིག་ལ་ཡ་བོད་སྐད་ཡག་པོ་སྐྱོན་མཁན། དེ་སྔ་བོད་པའི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་མྱོང་ཡོད་མཁན། དེ་མ་ཟད་བོད་ལ་ཡ་ཐེངས་མ་གཅིག་ཕེབས་མྱོང་ཡོད་མཁན། ནེན་སི་གིལ་བག་ལགས་གདན་འདྲེན་ཞུས་ནས་ནེན་སི་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། དང་པོ་དེ་ལ་ཡ་སྒེར་གྱི་སྐད་ཆ་ཁ་ཤས་དྲིས་ནས་འགྲིག་གི་རེད་པས། འགྲིག་གི་རེད། འགྲིག་གི་རེད། ཁྱེད་རང་བོད་པའི་ཐོག་ལ་ཡ་དབྱིངས་ཟེར་ནས་མི་འདུག་ཕྱག་ལས་ཐོག་མ་འགོ་ག་འདྲ་བཙུགས་གནང་རེད། དབྱིངས་འདྲ་བོ་ཅིག་ག་རེ་བྱས་སླེབས་རེད། ད་ང་སྔོན་མ་86ནང་ལ་ང་སློབ་ཕྲུག་ཡོད་དུས་ང་ཕ་གིའི་བལ་ཡུལ་དང་རྒྱ་གར་ལ་ཕྱིན་པ་ཡིན། ཨ་ནི་ང་བལ་ཡུལ་ནང་ལ་ང་བོད་སྐད་སྦྱངས་པ་ཡིན། ཟླ་བ་6བསྡད་པ་ཡིན། ད་འདིའི་རྗེས་ལ་ང་ཕར་བོད་ལ་འགྲོ་ཡ་ལ་དུས་ཚོད་ཏོག་ཙམ་ཕྱིན་པ་ཡིན། ཨ་ནི་ང་བོད་ལ་ལྷ་ས་ལ་ཕྱིན། ཨ་ནི་ལྷ་ས་རྗེས་ལ་ང་ཕར་ཁམས་ལ་ཕྱིན་པ་ཡིན། ཁམས་ལ་ང་ལི་ཐང་ལ་བསྡད་ཡིན། ཨ་ནི་ཏོག་ཙམ་སྐོར་ར་བརྒྱབ་པ་ཡིན། ཨ་ནི་ང་བོད་ལ་དཔེ་སེམས་པ་ཤོར་སོང་། ང་བོད་པ་ནང་མི་མཉམ་དུ་བསྡད་ཡིན། ང་འབྲོག་པ་ནང་མི་མཉམ་དུ་བསྡད་ཡིན། ཨ་ནི་བོད་པའི་རིག་གཞུང་དང་བོད་སྐད་དང་བོད་ས་ཆ་ང་དཔེ་དགའ་སོང་། ཨ་ནི་བྱས་ཙང་འདི་སྐོར་ལ་ང་ཏོག་ཙམ་བོད་སྐོར་ལ་ཤུགས་རྒྱག་དགོས་བསམས་སོང་། ཤུགས་བྱ་དགོས་བསམས་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་དེ་འདྲ་ཅིག་བཀའ་འདྲི་ཞུ་འདོད་བྱུང་། ཐོག་མ་ཕྱི་ལོ་1990ཐམ་པ་91དུས་བ་ལ་ཡ་ད་ང་ཚོ་ཨ་རི་ལ་ཡ་བོད་མི་1000ཐམ་པ་བཏང་བའི་སྐབས་ལ་ཡ་པར་ཅིག་ལ་ང་རྡ་རམ་ས་ལ་ཡོད་རེད། ཨ་ནི་ནང་སྲིད་ལས་ཁུངས་ལ་ཡ་དང་བླངས་ཀྱི་ལས་ཀ་དེ་བྱས་ཡོད། སྐབས་དེ་ལ་ཡ་བྱས་ཙང་ང་ཚོ་ཁྱུག་ཙམ་མཇལ་མྱོང་རེད། ད་ལོ་བསྡོམས་ན་དེ་ཕྱིན་པ་རེད། རེད། བྱས་ཙང་ཚུར་ཕེབས་ནས་ཨ་ནི་ད་བོད་སྐད་ཅིག་དང་ཡག་པོ་ཞེ་དྲག་སྦྱངས་གནང་། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་མུ་མཐུད་ནས་ད་ལྟའི་དཔེར་ན་ཞུ་གཏུག་ཉིན་མོ་ལ་ཡ་ད་ཐེངས་མ་གཉིས་གསུམ་ཅིག་ཕེབས་པ་རེད། ཅིག་འདི་ཞུ་གཏུག་དེ་ཚོས་ང་ཚོ་བོད་པའི་རྩ་དོན་ལ་ཡ་ག་ཚོད་ཙམ་ཅིག་ཕན་གྱི་ཡོད་རེད་དགོངས་ཀྱི་འདུག་ད་འདི་སྔོན་མ་1990ནང་ལ་འདི་ཨ་རི་1000ཕེབས་ཡ་ལ་བོད་པ་དེ་ཚོ་འདི་དུས་ཚོད་འདི་གལ་ཆེན་པོ་འདུག་ཨ་ནི་ཨ་རི་ལ་ས་ཆ་ག་ས་ག་ལ་ལ་བོད་པ་སླེབས་སོང་། ཨ་ནི་འདི་ངའི་བསམ་ཚུལ་བོད་སྐོར་ལ་འདི་དཔེ་ཕན་ཐོགས་སོང་། ཨ་ནི་ཡིན་གྱི་མང་པོ་ཕན་ཐོགས་རེད། ག་ཟེར་ན་ད་ལྟ་ཨ་རི་ནང་ལ་བོད་པ་ཚང་མ་བོད་སྐོར་ལ་ཤུགས་རྒྱག་གི་འདུག་དེ་རིང་དཔེར་ན་རེད། དེ་རིང་ང་ཚོ་ཚང་མ་ཨ་རི་ག་ས་ག་ནས་ཝ་ཤིང་ཊོན་ཌི་སི་ལ་ཡོང་ནས་ང་ཚོ་ཨ་རི་ང་ཚོ་སོ་སོའི་ས་ནས་གྲོས་ཚོགས་མཉམ་དུ་ང་ཚོ་སྐད་ཆ་བཤད་ག་འགྲོ་གི་ཡོད། ཨ་ནི་དེ་རིང་ང་ཚོ་ཝར་མོན་ཊ་ས་གནས་ཀྱི་གྲོས་ཚོགས་མཉམ་དུ་ང་ཚོ་སྐད་ཆ་བཤད་ག་ཕྱིན་ཡིན། ཨ་ནི་ཁོ་རང་གི་ལས་བྱེད་མཉམ་དུ་ང་ཚོ་སྐད་ཆ་བཤད་ཡིན། ཨ་ནི་བོད་རོགས་པ་བྱེད་རོགས་གནང་། ཨ་ནི་བོད་ལ་ད་ལྟ་འདི་རོགས་པ་ག་རེ་ག་རེ་བྱེད་ཐུབ་ཡོད་མེད་ང་ཚོ་བསམ་ཚུལ་ཁ་ཤས་ཁ་ཤས་ལབ་པ་ཡིན། བྱས་ཙང་འདི་ཕན་ཐོགས་ཀྱི་འདུག་ཨ་ནི་ད་ལྟ་ཨ་རིའི་ས་ཆ་ག་ས་ག་ལ་ནང་མི་དེ་ཚོ་ཁོང་ཚོ་དེ་ལ་ལས་ཀ་ཡག་པོ་རག་པ་རེད། ཨ་ནི་ཁོང་ཚོ་ཕར་བོད་ལ་དང་རྒྱ་གར་ལ་དང་བལ་ཡུལ་ལ་ཁོང་ཚོ་ནང་མི་དེ་ཚོ་ལ་ཁོང་ཚོ་དངུལ་ལ་ཕར་ཏོག་ཙམ་བཏང་། ཨ་ནི་ཁོང་ཚོ་ལ་རོགས་པ་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་ནང་མི་དེ་སྐད་བཏང་གི་འདུག་ཨ་ནི་ཁོང་ཚོ་བོད་ཆབ་སྲིད་སྐོར་ལ་ལས་ཀ་མང་པོ་བྱེད་ཀྱི་འདུག་ལགས་ལགས། དེ་རེད། ཨ་རིའི་ནང་ལ་ཡ་བོད་པ་ཡོང་ཡ་དེ་ལ་ཡ་བསམ་ཚུལ་འདྲ་མི་འདྲ་ཡོད་རེད། ཁ་ཤས་ནས་འདས་པའི་ལོ་རྒྱུས་ལ་བལྟས་ནས་ད་ཡག་པོ་ཞེ་དྲག་བྱུང་ཡོད་རེད་བཤད་ཀྱི་ཡོད་རེད། སོ་སོའི་མི་ཚེ་ལ་ཡ་ཕན། སོ་སོ་ནང་མི་བུ་ཕྲུག་ཚོ་ལ་ཕན། ཨ་ནི་དེའི་ཞོར་ལ་ཡ་བོད་པའི་ཐོག་ལ་ཡིན་ན་ཡང་ད་ཕྱིའི་རྒྱལ་ཁབ་ཚོའི་ནང་ལ་ཡིན་ན་བོད་པའི་སྐོར་ལ་ཡ་ཨ་ནི་བོད་པ་ཙམ་མ་ཡིན་པ་བྱས་ཨ་ནི་ཨ་རིའི་མི་སེར་ཡིན་པའི་ཆ་ནས་ཨ་ནི་ཞུ་གཏུག་བྱས་པ་ཡིན་ན། ཨ་ནི་ཕན་གྱི་རེད་ཟེར་ནས་བཤད་མཁན་མང་པོ་ཏན་ཏན་ཡོད་རེད། ད་ནི་བོད་པ་མང་ཆེ་ང་ཚོ་བོད་པ་ཡིན་ཙང་ཞུ་གཏུག་བྱས་ཏེ་བོད་པ་ཅིག་གི་ལས་འགན་རེད་བསམ་པ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཡིན་ནའི་ད་ཕྱིས་སུ་ཁྲིམས་ཐོག་ནས་འདི་བ་འདི་གའི་མང་ཆེ་དེ་ཨ་རིའི་མི་སེར་ཡིན་ཙང་ལས་འགུལ་སྤེལ་དེ་ཚོ་ལས་འགན་ལས་ལྷག་ང་ཚོའི་ཐོབ་ཐང་། ཨ་རིའི་བོད་མི་ཞིག་ཡིན་པའི་ཆ་ནས་ང་ཚོའི་གྲོས་ཚོགས་ལ་ཡ་ཕྱིན་ནས་ཞུ་གཏུག་བྱས་ཏེ་ང་ཚོའི་ལས་འགན་རེད་བསམ་པ་དེ་དེའི་ཚོར་སྣང་དེ་བར་ལམ་ལ་ཏོག་ཙམ་སླེབས་ཀྱི་བྱས་ཙང་ཐོབ་ཐང་ཡིན་པ་བསམ་ནས་ཞུས་པ་ཡིན་ན། ཨ་ནི་ཨ་རིའི་དཔོན་རིགས་ཚོས་འདི་བོད་པ་ཙམ་མ་ཡིན་པ་ཨ་རིའི་བོད་པ་རེད་བྱས་ཙང་ཁོ་ཚོའི་སྐད་ཆ་དེ་ང་ཚོ་ཉན་དགོས་རེད་བསམ་ནས་ཡ་བྱས་ལ་ཡ་ཁྱད་པར་འགྲོ་གི་འདུག་གས། འདི་ཁྱད་པར་ཞེ་དྲག་འགྲོ་གི་འདུག་ད་ལྟ་ཨ་རིའི་ས་ཆ་རེ་རེ་གི་གཞུང་གི་མི་སུ་ཡོད་ན་ར། ཁོ་རང་ཚོ་ས་ཆ་གི་མི་དེ་ཚོ་དབྱིངས་ག་རེ་ག་རེ་ཡོད་རེད། ཁོ་རང་ཚོ་གི་བསམ་ཚུལ་ག་རེ་ཡོད་རེད། ཁོང་ཚོ་ཤེས་སྙིང་འདོད་ཀྱི་འདུག་ཁོང་ཚོ་ལ་ང་རང་ཚོ་གི་སེམས་ནང་ལ་ག་རེ་བསམ་གྱི་ཡོད་མེད་ཁོང་ཚོ་ལབ་དགོས་ར། བྱས་ཙང་ཨ་རིའི་བོད་པ་དེ་ཚོ་གི་ཁོང་ཚོ་མཉམ་དུ་སྐད་ཆ་བཤད་ག་འགྲོ་དུས། ཨ་ནི་ཁོ་རང་ཚོ་སྐད་ཆ་དེ་ཤུགས་ཆེ་རེད། ནམ་རྒྱུན་ཁོང་ཚོ་སྐད་ཆ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ར། ག་ཟེར་ན་ཁོང་ཚོ་བོད་ནས་རེད། ཨ་ནི་ཁོ་རང་ཚོ་སོ་སོ་གི་དུས་ཚོད་བཏང་གི་འདུག་སོ་སོ་གི་དངུལ་བཏང་གི་འདུག་སོ་སོ་གི་འདོད་པ་སོ་སོ་འདོད་པ་ནས་ཁོང་ཚོ་དེ་ཝ་ཤིང་ཊོན་ཌི་སི་ལ་ཡོང་། ཨ་ནི་སོ་སོ་གི་བསམ་ཚུལ་ ཕྲུ་གུ་ཚོ་མཉམ་དུ་སྐད་ཆ་བཤད་ག་འགྲོ་གི་འདུག་ཨ་ནི་འདི་ཨ་རིའི་ཕྲུ་གུ་ཚོ་དེ་ཚོ་ཁོང་ཚོ་འདི་ལ་ཉན་གི་འདུག་དཔེར་ན་ཁྱེད་རང་ཏན་ཏན་ཉན་གི་འདུག་ཁྱེད་རང་ཐེངས་མ་གསུམ་ཙམ་ཕེབས་རེད་བ། ཁ་ཤས་ཐེངས་མ་དྲུག་ཙམ་འདི་ཐེངས་མ་དྲུག་པ་རེད། ཁ་ཤས་ཐེངས་མ་དྲུག་ཙམ་ཕེབས་ཡོད་ཀྱི་རེད། བྱས་ཙང་དང་པོ་དང་གཉིས་པ་གསུམ་པ་བྱས་པ་ཡིན་ན། ཁོར་ཡུག་ཟེར་བ་རེད་བ། ད་འདི་བོད་པའི་ཐོག་ལ་ཡ་གི་གཞུང་གི་དཔོན་པོ་ཚོས་དོ་སྣང་བྱེད་ཀྱི་འདུག་བསམ་པའི་གི་བསམ་ཚུལ་ཡོང་གི་འདུག་བས། རེད། འདི་དོ་སྣང་བྱེད་ཀྱི་འདུག་ད་ལྟ་ང་ཚོ་གི་ཝར་མོན་ཊ་ང་ས་ཆ་ནས་ཝར་མོན་ཊ་ར། ཝར་མོན་ཊ་ནས་ང་མཉམ་དུ་བོད་པ་དྲུག་སླེབས་སོང་། ཨ་ནི་ང་ཚོ་བོད་པ་དྲུག་དེ་ཚོ་ནང་ནས་མི་ལྔ་གིས་ཐེངས་མ་གསུམ་ཕེབས་སོང་། མི་གཉིས་ཀྱིས་ཐེངས་མ་བཞི་ཕེབས་པ་རེད། མི་གཅིག་ཐེངས་མ་ལྔ་ཕེབས་པ་རེད། ཨ་ནི་ཁོང་ཚོ་འཐེན་གྱི་འདུག་འདི་ཨོ་ཁྱེད་སྔོན་མ་དེ་ཕེབས་སོང་གསུང་གི་འདུག་ཨ་ནི་ཨོ་ཡིན་ཁྱེར་ཡིན་ཁྱེར་འདི་ཡོང་ཡ་ལ་ཏིས་ཁོང་ཚོ་ཤུགས་མང་ང་མང་ང་རྒྱག་ཐུབ་རེད། ལགས་ལགས། ལགས་ལགས། སྤྱིར་བཏང་ཨ་མི་རི་ཀའི་གཞུང་དང་མི་མང་གིས་བོད་པ་ལ་ཡ་ཤ་ཞེན་དང་རྒྱབ་སྐྱོར་ཡོད་པ་ད་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ད་ཡིན་ནའི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་རྒྱབ་སྐྱོར་བྱེད་ཡ་ལ་ད་རྒྱ་མི་ལ་བསྟུན་དགོས་རེད་བ། བྱས་ཙང་ད་རྒྱ་མི་དེ་སྟོབས་ཆེ་དྲགས། དཔལ་འབྱོར་ཆེན་པོ། ཚོང་དོན། དམག་དོན། ད་འཛམ་བུ་གླིང་ནང་ལ་རྒྱ་ནག་ད་ཚང་མ་ལོག་གི་བསྟུན་གི་ཡོད་ཙང་། དཔེར་ན་ང་ཚོས་ཞུ་གཏུག་ཞུ་དགོས་རེད་དེ། ད་ཅིག་ཤ་ཞེན་ཡོད། ཞེན་ཁོག་ཁྱེད་རང་ཚོ་ལ་ཡ་རྒྱབ་སྐྱོར་བྱེད་གི་བསམ་ན་སེམས་ཤུགས་ཆེན་པོ་འདུག་ཟེར་མ་ལག་ལེན་བསྟར་ཡ་ལ་ཡ་དཔེར་ན་ད་འདས་པའི་ཉམས་མྱོང་ཆ་བཞག་པ་ཡིན་ན་ཤུགས་ཆེན་པོ་དེ་འདྲ་བྱེད་ཐུབ་ཀྱི་རེད་པས། ད་དེ་ང་ད་ཏན་ཏན་མེད། ཏན་ཏན་མེད། དེ་ཡང་ཁྱོད་ཅིག་འདི་སྐོར་ལ་དེ་འགྲེལ་བཤད་རྒྱག་རོགས་གནང་མཁྱེན་བསམ། ད་ག་འདྲ་དེ་དཔེར་ན་ཨ་མི་རི་ཀའི་རེད་པ། བོད་ནང་ལ་ཡ་ཐད་ཀར་རོགས་པ་དེ་བྱེད་ཀྱི་ཡོད་རེད་པ། དཔལ་འབྱོར། རྒྱ་གར་ནང་ལ་ཡ་བོད་ནས་ཡོང་མཁན་ཚོའི་དོན་དག་ལ་ཡ་དཔལ་འབྱོར་རྒྱབ་རྟེན་རོགས་པ་དེ་བྱེད་ཀྱི་ཡོད་རེད། ཨ་མི་རི་ཀའི་ནང་ལ་ཡ་བོད་པའི་སློབ་ཕྲུག་མཐོ་སློབ་ཁང་ནས་སློབ་སྦྱོང་བྱེད་ཡ་གི་སློབ་ཡོན་འགྲོ་སོང་བཏང་གི་ཡོད་རེད། རེད། ད་ག་ནང་བཞིན་ང་ཚོའི་དེ་རླུང་འཕྲིན་ཁང་ཁག་གཉིས་ཡོད་རེད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཀའི་རླུང་འཕྲིན་ཁང་གཉིས་ལ་ཡ་འགྲོ་སོང་བཏང་གི་ཡོད་རེད། ད་དེ་ཚོ་ཨ་མི་རི་ཀའི་དཔལ་འབྱོར་དཀའ་ངལ་ཡོད་ཙང་སྐབས་རེ་ང་ཚོ་སེམས་ཁྲལ་ཡོད་རེད་པ། ལས་དོན་དེ་རྒྱ་ལ་ཡ་དངུལ་སྤྲད་ཡ་དེ་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་ཁྱེད་རང་དགོངས་ཚུལ་ལ་ཡ་ད་ལྟ་རོགས་རམ་དངུལ་སྤྲད་ཡ་དེ་རང་འཇགས་གནས་ཡ་གི་ཅིག་ཁྱེད་རང་གདེང་ཚོད་འདྲ་ཅིག་འདུག་གས། ད་ད་ལྟ་ཨ་རི་གཞུང་གིས་འདི་སྐོར་ལ་དངུལ་ཡག་པོ་ཞེ་པོ་ཅིག་སྤྲད་ཀྱི་འདུག་ཨ་ནི་འདི་ཡང་བསྐྱར་ཡག་པོ་དེ་འདྲ་མང་པོ་སྤྲད་སྐོར་ལ་ང་ཚོ་ཚང་མ་ལ་རེ་བ་ཡོད། ཨ་ནི་ང་ཚོ་ཡ་ང་ཚོ་ཕྲུ་གུ་ཚོ་མཉམ་དུ་སྐད་ཆ་བཤད་ག་འགྲོ་དུས་ང་ཚོ་འདི་སྐོར་ལ་ཤུགས་རྒྱག་གི་ཡོད། ཨ་ནི་འདི་ཡང་བསྐྱར་ ཨ་རི་གཞུང་གིས་བོད་སྐོར་ལ་དངུལ་ག་རེ་སྤྲད་ཀྱི་ཡོད་མེད་འདི་ཚོ་ཡན་གྱི་ཡན་གྱི་ཅིག་སྤྲད་རོགས་གནང་། འདི་མ་བཀག་རོགས་གནང་། འདི་བོད་པ་ཚོ་ལ་ཕན་ཐོགས་འདུག་བོད་ལ་ཕན་གྱི་འདུག་ཨ་ནི་དེ་ཨ་རི་གི་ཁ་ཚུར་རོགས་པ་བྱེད་ཐུབ་ན་ཡང་ཡག་པོ་འདུག་དེ་ང་ཚོ་ལབ་ཀྱི་ཡོད། ད་ཨ་མི་རི་ཀའི་ནང་རེད་བ། མི་མང་པོ་ཡོད་རེད་བ། འཛམ་བུ་གླིང་གི་མི་ཚང་མ་བསྡད་ཡོད་རེད། ཨ་ནི་ཚང་མ་ལོག་ལ་རྒྱབ་སྐྱོར་བྱེད་དགོས་ཡོད་རེད། ཨ་ནི་ཨ་མི་རི་ཀའི་ནང་ལ་ཡིན་ནའི་དཀའ་ངལ་ཡོད་རེད་བ། ས་ཆ་ཁ་ཤས་ལ་ཨ་མི་རི་ཀའི་ནང་ལ་དཀའ་ངལ་མང་པོ་ཡོད་རེད། བྱས་ཙང་གནས་ཚུལ་ཁ་ཤས་ལ་ཡ་རྒྱབ་སྐྱོར་བྱེད་མ་ཐུབ་ཡ། དེ་འདྲའི་གནས་ཚུལ་ཡོང་གི་འདུག་ཨ་ནི་བོད་པའི་ཐོག་ལ་དཔེར་ན་ཨ་མི་རི་ཀའི་སྤྱི་ཡོངས་ནས་རེད་ད། ཨ་མི་རི་ཀའི་མངའ་སྡེ་མང་པོའི་ནང་ལ་བོད་པ་ཡོད་ས་རེད། ད་ལྟ་བར་དུ་ལ་ཡ་ཅིག་བོད་པའི་དོན་དག་ལ་ཡ་རྙོག་དྲ་དང་བོད་པ་ལ་རྒྱབ་སྐྱོར་བྱེད་རྒྱུ་མི་འདུག་ཟེར་མཁན་འདྲ་པོ་དང་། དེ་འདྲའི་རྩ་ནས་གོ་རྒྱུ་མི་འདུག་བ། འདི་ཡོད་མ་རེད། འདི་ག་རེ་བྱས་ནས་རེད་ཟེར་དགོངས་ཀྱི་ཡོད་ན། ག་རེ་བྱས་ནི། ག་ཟེར་ན། ངའི་སེམས་ཚོད་དེ་ཨ་རི་ལ། ཨ་རི་མི་དང་ཨ་རི་གཞུང་གིས་བོད་དང་བོད་པ་ལ་ཁོང་ཚོ་དགའ་པོ་འདུག་ཁོང་ཚོ་དེ་མི་ཡག་པོ་འདུག་ས་ཆ་ཡག་པོ་འདུག་ཨ་ནི་ཁོང་ཚོ་རོགས་པ་བྱེད་ནི་འགྲོ་གི་འདུག་དེ་སེམས་ནས་རོགས་པ་བྱེད་ཡ་ཨིན་ཡོད་རེད། ངའི་སེམས་སུ་ཁོང་ཚོ་དངུལ་འདི་ཆག་གི་མ་རེད། ཁོང་ཚོ་དངུལ་འདི་ཡན་གྱི་ཡན་གྱི་སྤྲད་ཀྱི་རེད་བསམ་གྱི་ཡོད། འདི་རེ་བ་ཡོད། ད་དེ་ནས་ཁྱེད་རང་འདི་ཕྱི་ལོགས་ནས་བོད་པ་བསྡད་ཡོང་བ་ལ་ཁྱེད་རང་ཉམས་མྱོང་ཞིག་བསགས་ཡོད་རེད། ད་ང་ཚོ་མི་1000་དེ་ད་དེང་སང་ཁྲི་གཅིག་ཆགས་བསྡད་ཡོད་རེད་པ། ཨ་ནི་མི་ཚང་མ་ལོག་ད་འགྲིག་ཐག་ཆོད་ཡོད་རེད། ད་ད་ལྟ་སྐད་ཆ་གསར་བ་ཅིག་ལ་ཡ་ད་ལྟ་ཨ་རི་ཕྱི་ལོགས་ནས་རྒྱལ་ཁབ་མང་པོ་ནས་མི་མང་པོ་ལེན་ཡག་གི་གྲོས་འཆར་ཆེན་པོ་འབྱོར་བ་གྲོས་ཚོགས་ནང་ལ། དེའི་ནང་ལ་ཡ་ཨ་ནི་ཡང་རྒྱ་གར་དང་བལ་ཡུལ་ནས་བོད་པ་5000་ཐམ་པ་ཅིག་ལེན་ཡག་གི་སྐད་ཆ་ཞིག་འདུག་བ། འདུག་ད་དེའི་ཁྲིམས་འཆར་ཆེན་པོ་དེའི་ནང་ལ་ཚུད་བསྡད་ཡོད་རེད། བྱས་ཙང་དེའི་ཁྲིམས་འཆར་དེ་ལམ་ལྷོང་འགྲོ་ཡག་གི་རེ་བ་འདུག་གས། དེ་རེ་བ་ཡོད་བསམ་གྱི་ཡོད། རེ་བ་འདུག་ད་ལྟ་དེ་ཁྲིམས་ཆེན་པོ་ཡོད་རེད། ཨ་ནི་ཁྱེད་ལབ་ཡ་ནང་བཞིན་དེ་ས་ཆ་གཞན་པ་ནས་ཡོང་མཁན་གཞན་པ་ཡང་མང་པོ་མཉམ་དུ་ར། ཨ་ནི་བོད་པ་གི་དེ་མི་ཁ་ཤས་རེད་ར། དངོས་གནས་བྱས་ནས་མི་བི་ཟ་5000་དེ་དེ་ཞེ་དྲག་མ་རེད། གཞན་པ་ཚིག་ཡ་ནས་ར། ཡིན་ནའི་རེ་བ་ཡོད་རེད། རེ་བ་ཡོད་རེད། ཨ་ནི་དེ་སྒང་ལ་བོད་པ་མི་ཡོང་ཡ་དེ་ཚོ་སུ་ཡང་གི་དེ་བསམ་བློ་ཡག་པོ་མི་འདུག་ལབ་གི་མི་འདུག་དེ་བསམ་བློ་ཡག་པོ་འདུག་ལབ་གི་འདུག་ར། ཡིན་ནའི་ཁྲིམས་ཆེན་པོ་དེ་རེད། ཁྲིམས་ཆེན་པོ་དེ་ལག་ལེན་མ་འཁེལ་ན། ཨ་ནི། ད་ནི་ཁྲིམས་ཆེན་པོ་དེ་ལག་ལེན་མ་འཁེལ་བ་ཡིན་ནའི། ཡང་གཞན་དག་ཚོས་ཐབས་ཤེས་གནང་ནས་ཁྲིམས་ཆེན་པོ་དེ་ལག་ལེན་མ་འཁེལ་བ་ཡིན་ནའི་བོད་པ་5000་ཐམ་པ་སག་ག་ལ་ཡོང་ཡ་དེ་འདྲ་ཐབས་ཤེས་བྱས་ཡོད་རེད་པས་ཁྲིམས་ཐོག་ནས། དེ་ང་ཧ་གོ་མ་སོང་། ད་5000་དེ་ཕལ་ཆེར་དེ་ཁྲིམས་ཆེ་བ་ནས་མཉམ་དུ་ཡོང་དགོས་ར། ད་ལོགས་ཀ་ལོགས་ཀ་བྱས་ད་གང་ཤེས། ཡིན་ནའི་རེ་བ་ཡོད། ལགས་ལགས། ད་འདི་སྐད་ཆ་དེ་ནས་སྐད་ཆ་འདི་དྲན་འདོད་བྱུང་། ད་ཁྱེད་རང་བོད་པ་ཚོ་བོད་པའི་ཐོག་ལ་ཡ་ཞེ་དྲག་གི་གནས་ཚུལ་མཁྱེན་རྒྱ་ཆེན་པོ་རེད། དོ་སྣང་གནང་གི་ཡོད་རེད། བྱས་ཙང་བོད་པའི་རྩ་དོན་དོན་དག་ལ་སྐད་ཆ་དྲིས་ན་རེད་བ། ད་མི་རྡ་རམ་ས་ལ་དང་པེ་ཅིང་ཨ་ནི་གྲོས་མོལ་གནང་ནས་ལམ་དབུ་མའི་ཐོག་ནས་ད་འཆམ་པོ་ཡོང་ཡག་གི་ཐབས་ཤེས་ད་ལྟ་བར་དུ་གནང་བཞུགས་རེད་བ། ལམ་དབུ་མ། དེ་ལ་ཡ་མི་ཨ་མི་རི་ཀས་རྒྱབ་སྐྱོར་གནང་གི་ཡོད་རེད། འཛམ་གླིང་ཚང་མས་རྒྱབ་སྐྱོར་གནང་གི་ཡོད་རེད། དེ་ནས་ད་ལྟའི་ཆ་ལ་ཡ་རྒྱ་མིས་དྲག་པོ་བྱས་ནས་བསྡད་པ་རེད་བ། ད་རྡ་རམ་ས་ལ་དབུ་ཁྲིད་ཚོས་ཐུགས་རེ་ཆེན་པོ་གནང་གི་འདུག་བ། ཁོང་ཚོའི་རེ་བ་ལ་ཨ་ནི་རྒྱ་ནག་གི་སྲིད་འཛིན་གསར་པ་ཞི་ཅིན་ཕིང་ཨ་ནི་ནུས་པ་ཆེན་པོ་འདུག་དབང་ཆ་ཆེན་པོ་འདུག་ཨ་ནི་གཅིག་བྱས་ན་ཁོ་རང་བོད་ཐོག་ལ་ཡ་དམ་དྲག་མ་བྱས་པ་བྱས་ཏོག་ཙམ་ཡག་ལ་ཡག་ལ་འགྲོ་ཡག་གི་རེ་བ་ཡོད་ཟེར་དེ་འདྲའི་བཀའ་མོལ་གནང་གི། བྱས་ཙང་ཁྱེད་རང་ཚོ་བོད་ལ་དོ་སྣང་བྱེད་ཀྱི་ཡོད་ཙང་ཅིག་བོད་ཀྱི་གནས་སྟངས་དེ་ཏོག་ཙམ་ཡག་ལ་འགྲོ་ཡག་གི་རེ་བ་མཐོང་གི་འདུག་ཡང་ན་ནི་དཔེ་དམ་དྲག་རང་བྱས་ན་འགྲིག་གི་རེད་བསམ་གྱི་འདུག་ད་ཡར་རྒྱས་འགྲོ་གི་རེད། འདི་སྐོར་ལ་ང་རེ་བ་ཞེ་དྲག་ཡོད། ཨ་ནི་ངའི་བསམ་ཚུལ་ད་ལྟ་བོད་པ་ལོ་ཆུང་བ་དང་སློབ་ཕྲུག་རྒྱ་ནག་སློབ་ཕྲུག་བོད་པའི་སློབ་ཕྲུག་ཕྱི་རྒྱལ་སློབ་ཕྲུག་དེ་འཛམ་གླིང་གི་སློབ་ཕྲུག་སུ་ཡོད་ན་ཚང་མ་མཉམ་དུ་འདི་སྐོར་ལ་བསམ་བློ་བཏང་། མཉམ་དུ་སྐད་ཆ་བཤད། ད་ལྟ་འདི་ཨིན་ཊར་ནེཊ་གི་གནས་ཚུལ་འདི་ ག་ས་ག་ལ་འགྲོ་ཡའི་སྐོར་ལ་དཔེ་ཕན་ཐོགས་ཀྱི་འདུག་ལགས་རེད། ཨ་ནི་དེ་ལོ་ཆུང་བ་དེ་ཚོ་ཚང་མ་མཉམ་དུ་སྐད་ཆ་བཤད། ཨིན་ཊར་ནེཊ་ལ་སྐད་ཆ་བཤད། གཅིག་གིས་གཅིག་ལ་ཐུག་གཅིག་གིས་གཅིག་གི་བསམ་བློ་འགྲེལ་བཤད་བརྒྱབ། ཨ་ནི་ཉིས་ཆ་མི་ཚང་མ་ལ་ཞི་བདེ་དགོས་ཡོད་བསམ་གྱི་ཡོད། མི་ཚང་མ་ལ་རེད་རེད་གཅིག་གིས་གཅིག་མཉམ་དུ་རོགས་པ་བྱ་ཡ་དགོས་ཡོད་བསམ་གྱི་ཡོད། དངོས་གནས་བྱས་ནི་སེམས་ནས་རོགས་པ་བྱ་ཡ་དགོས་རེད། བྱས་ཙང་གཅིག་གིས་གཅིག་ལ་མ་ཤེས་པ་བྱས། ཨ་ནི་འདི་དེས་ཕལ་ཆེར་རྗེས་ལ་ཚང་མ་ཐག་ཉེ་བ་ཆགས་ཀྱི་རེད། ཨ་ནི་ཡག་གི་འགྲོ་གི་རེད། ལགས་རེད། ད་མི་དེང་སང་འཛམ་གླིང་འགྱུར་བ་ཆེན་པོ་རེད། དེ་འདྲ་ཡིན་ཙང་ཡིན་དང་ཡིན་མ་འོངས་པའི་གཞོན་པ་ཚོས་སྔོན་ཆད་དང་མ་འདྲ་བའི་གུ་ཡངས་པོའི་ཐོག་ནས་བསམ་ཤེས་བྱས་པ་ཡིན་ན། ད་རྒྱ་ནག་སྤྱི་ཚོགས་འགྱུར་བ་འགྲོ་གི་ཡོད་རེད། མང་ཆེ་ཕྱི་རྒྱལ་སློབ་སྦྱོང་བྱེད་ཀྱི་ཡོད་ཙང་རྒྱ་ནག་ནང་ལ་སྔ་ཕྱི་མ་གཏོགས་འགྱུར་བ་དེ་འདྲ་འགྲོ་གི་ཡོད་ཙང་། ང་ཚོ་ཡིན་ནའི་བོད་ནང་ལ་ཡིན་ན་ཡང་བཟང་ཕྱོགས་ཀྱི་ཁོར་ཡུག་ཡོང་ལ་རེ་བ་བྱེད་རྒྱུ་རེད། ཨ་ནི་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་གི་ཡིན། ཨ་ནི་ནན་སི་ལགས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་ཡོད་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལགས།